འཕྲིན་ཁང་གི་དྲ་བརྙན་ལག་མོ་ལ་གསན་གཟིགས་གནང་མཁན་ཚོར་ཁྱོད་ཚོ་བདེ་མོ་ཡིན་ན། ད་བོད་མིའི་སྤྱི་ཚོགས་ཀྱི་ཁྲོད་དུ་ཆེད་ལས་མ་འདྲ་བ་དང་རིགས་མང་པོ་ཞིག་བྱུང་བཞིན་པ་ལྟར་དུ། སྤྱི་ཚོགས་ཀྱི་ཁྲོད་ཀྱི་ད་མི་དེ་ཚོ་གི་རང་རང་གི་འཇོན་པ་དང་ནུས་པ། ཡང་ན་རང་ཉིད་ལ་རན་པ་གི་ཆེད་ལས་འདེམས་ཏེ། དེར་འབད་བརྩོན་གྱི་ཕྱག་ལས་གནང་མཁན་མི་མི་ཉུང་བ་ཞིག་བྱུང་བཞིན་པ་ལྟར་དུ། ཕྱི་ལོ་2007གི་ལོ་གི་བོད་ཀྱི་མཛངས་མ་བསྟན་འཛིན་སྒྲོལ་མ་ལགས་ནི་རྒྱ་གར་གྱི་ནང་གི་གྱོན་ཆས་ཁྱབ་བསྒྲགས་བྱེད་མཁན་གྱི་ཆེད་ལས་པ་ཅིག་ཡིན། བསྟན་འཛིན་སྒྲོལ་མ་ལགས་ཀྱིས་གྱོན་ཆས་ཁྱབ་བསྒྲགས་ཀྱི་འདྲ་པར་ཁག་དཔེ་གསར་གྱོན་ཆས་ཀྱི་དུས་དེབ་མདུན་ངོས་དང་། གཞན་རྒྱ་གར་རྒྱལ་ཡོངས་ཀྱི་གྱོན་ཆས་འཁྲབ་སྟོན་གྱི་ད་དུས་སྟོན་ཆེན་མོ་གི་གར་སྟེགས་སྒང་སོགས་སུ་མཐོང་རྒྱུ་ཡོད་རེད། དེ་རིང་ང་ཚོས་བསྟན་འཛིན་སྒྲོལ་མ་དང་གྱོན་ཆས་ཁྱབ་བསྒྲགས་ཀྱི་མི་ཚེ་གི་སྐོར་ནས་གླེང་མོལ་བྱ་གི་ཡིན། བསྟན་འཛིན་སྒྲོལ་མ་ལགས་ཁྱོད་བདེ་མོ། ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་སྒྲོལ་མ་ལགས། ད་ད་ལྟ་ཡིན་ན་ཁྱོད་རང་གི་རྒྱ་གར་གྱི་ནང་གི་ཨ་ནི་ད་དཔེ་གསར་གྱོན་ཆས་བཟོ་མཁན་ཡིན་ན་འདྲ། ཡང་ན་པར་རྒྱག་མཁན་ཡིན་ན་འདྲ། ཡང་ན་ཅིག་བཟོ་ལས་ཁང་ཡིན་ན་འདྲ། དེ་ཚོ་ཨ་ནི་རྒྱ་གར་གྱི་ནང་གི་ད་ཡོངས་ཁྱབ་ཀྱི་ངོས་འཛིན་ཐོབ་རྒྱུ་གི་བཟོ་ལས་ཁང་ད་མི་སྐད་གྲགས་ཆེན་པོ། ཡང་ན་གར་སྟེགས་སྐད་གྲགས་ཆེན་པོ་དེ་འདྲའི་སུ་དང་མཉམ་ལས་ཀྱི་ལས་ཀ་བྱེད་ཀྱི་ཡོད་ན། ང་ད་ལྟ་མོ་ཌེ་ལིང་བྱས་ནས་ལོ་4-5འགྲོ་གི་འདུག་ཨ་ནི་ང་ད་ལྟ་བར་དུ་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གྱོན་ཆས་བཟོ་མཁན་མིང་ཁ་ཤས་བཤད་པ་བྱས་ན། ཨ་ནི་མ་ནིཤ་མལ་ཧོ་ཏྲ་དང་རོ་ཀི་ཨེས་དང་ཁོང་ཚོ་མཉམ་དུ་ལས་ཀ་བྱེད་མྱོང་ཡིན། ཨ་ནི་སྔོན་མ་ལོ་ང་རྒྱ་གར་གྱི་ད་ནང་ལོགས་ནས་ཕེ་ཤན་ཤོ་སྐད་གྲགས་ཚ་ཤོས་ད་སྡིངས་ཆའི་སྒང་ལ་འདི་གོམ་པ་རྒྱག་འགྲོ་སྐད་གྲགས་ཚ་ཤོས་ད་རྒྱ་གར་India Fashion Week ལབ་ནས། རྒྱ་གར་གྱི་Fashion Week ལབ་ནས། འོ་འདི་ལ་ང་གོམ་པ་རྒྱག་གི་གོ་སྐབས་ཅིག་རག་སོང་། ཨ་ནི་འདི་གཅིག་པུ་མ་ཟད་ད་འདོད་ད་Shillong Fashion Week ལ་ལས་ཀ་བྱེད་མྱོང་ང་། ཨ་ནི་ད་འདོད་ལྡི་ལི་ད་རྒྱ་གར་རྒྱལ་ས་གི་ལྡི་ལི། ལྡི་ལི་ཁོ་རང་གི་ད་Fashion Week འདི་འདྲ་ལ་ང་ལས་ཀ་བྱེད་མྱོང་། ཨ་ནི་མེ་ག་ཛིན་འདི་འདྲ་བཤད་པ་རེད་བྱས་ན། མེ་ག་ཛིན་མཉམ་དུ་ང་པར་Harper Bazaar Magazine བྱས་ས། ཨ་ནི་Elle Magazine བྱས། Fusion Magazine། ཨ་ནི་Platform Magazine ཚོ་མཉམ་དུ་ལས་ཀ་བྱེད་ཡས་ཀྱི་གོ་སྐབས་རག་སོང་། ད་བསྟན་འཛིན་སྒྲོལ་མ་ལགས། ཐོག་མ་ཁྱོད་རང་ཨ་ནི་ཅིག་གྱོན་ཆས་ཀྱི་ཁྱབ་བསྒྲགས་ལས་ཀ་འདིའི་ནང་ལ་འཛུལ་ཞུགས་བྱེད་དུས་སྐབས་ལ། ཁྱོད་རང་འདིའི་ནང་ལ་འཛུལ་ཞུགས་བྱེད་དགོས་བསམ་ཡག་གི་བསམ་བློ་དེ་ག་འདྲ་འདྲ་བོ་ཅིག་འཁོར་ཡིན་ན། ད་སྐད་ཆ་དངོས་གནས་བཤད་ན་ཆུང་ཆུང་གི་དུས་ང་ཨེ་འདྲས་ད་ཕེ་ཤན་དང་དུག་ལོག་ངོ་མ་དང་ཨེ་འདྲས་ལ་ཞེ་དྲག་དབྱིངས་མེད། ཡིན་ནའི་ཕྱིས་སུ་ནི་2007ལ་བོད་ཀྱི་མཛངས་མའི་འགྲན་བསྡུར་ལ་འཛུལ་ཞུགས་བྱས་ནས་ནི་ང་རང་མིང་ཅིག་ཐོབ་དུས་ག་ལ་ནི་གྲོགས་པོ་གྲོགས་མོ་དེ་ཚོས་རེད། ནི་ང་རང་གི་ནང་མི་གིས་ད་ཁྱེད་རང་ལ་ད་མིང་ཅིག་ད་བོད་ཀྱི་མཛངས་མ་ལབ་ནས་མིང་ཅིག་ཐོབ་དུས་ག་ལ་ད་མིང་འདི་ད་བེད་སྤྱོད་ཡག་པོ་བཏང་ན། སྡིངས་ཆའི་ཐོག་ལ་བེད་སྤྱོད་བཏང་ན་ནི་ཡག་པོ་འདུག་གསུངས་ནས། ཁོང་ཚོས་ཀྱིས་ད་ཁྱེད་རང་གཟུགས་པོ་རིང་པོ་ནི་ཡོད་རེད། ཨ་ནི་ཁྱེད་རང་ད་མིང་དེ་ད་བེད་སྤྱོད་ཡག་པོ་བཏང་ན་ཨེ་འདྲ་གསུངས་ནས། ད་ཁོང་ཚོས་ཀྱིས་སེམས་ཤུགས་སྤར་ནས་ནི་ང་རང་ཨེ་འདྲའི་ལས་ཀ་མུ་མཐུད་ནས་བྱེད་བཞིན་པ་ཡིན། བསྟན་འཛིན་སྒྲོལ་མ་ལགས། ད་ཐོག་མར་ལས་ཀ་འདི་ནང་ལ་ཡར་འཛུལ་ཞུགས་བྱེད་དུས་སྐབས་ལ། ཅིག་ད་འབྲེལ་ལམ་ཡིན་ན་འདྲ། གང་ཅིའི་ཐད་ནས་ཅིག་གསར་བ་ཡིན་དུས་སྐབས་དེ་ལ་ཁྱོད་དཀའ་ལས་ག་འདྲ་ག་འདྲ་ཅིག་མྱངས་མྱོང་ཡོད་ན། དང་པོ་ད་ལས་ཀ་ག་རེ་ཡིན་ནའི་ད་ཐོག་མ་འགོ་བཙུགས་དུས་སྐབས་ལ་ད་དཀའ་ལས་ཡོད་པ་རེད། ཨ་ནི་འོ་འདི་ནང་བཞིན་ད་ང་རང་ཡིན་ད་དང་པོ་མོ་ཌེ་ལིང་བྱས་ལས་ཀ་འགོ་བཙུགས་དུས་སྐབས་ལ་ཨ་ནི་ཏིས་དཀའ་ལས་ཨོ་འཕྲད་སོང་། ད་དཀའ་ལས་ལབ་ནས་ད་ང་རང་སྔོན་ནས་སྦྱོང་བརྡར་དང་ད་འདི་ལས་ཀ་འདིའི་སྐོར་ལ་དམིགས་བསལ་གྱི་སྦྱོང་བརྡར་དང་འདི་འདྲའི་ཊེ་ནིང་ཞེ་དྲག་མེད་དུས་སྐབས་ལ་ཨ་ནི་ང་རང་ཏིས་འདི་པར་རྒྱག་དུས་སྐབས་ལ་ངོ་ཚ་ཡ་དང་ཨ་ནི་མི་མང་པོ་འགྲམ་ལ་འདི་པར་རྒྱག་འདི་དུག་ལོག་སྟོན་བྱས་འདི་ཚོ་ལ་ངོ་ཚ་ཡ་འདི་འདྲ་བྱུང་སོང་། ཡིན་ནའི་ཡང་ཕྱིས་སུ་ནི་ང་རང་ད་ང་རང་དཀའ་ལས་བརྒྱབ། ད་མི་མང་པོ་མཉམ་དུ་ལས་ཀ་བྱེད་འདི་འདྲ་བྱེད་དུས་སྐབས་ལ་ནི་ང་རང་ཉམས་མྱོང་ཡང་བསགས། ཨ་ནི་གཟུགས་མཐོང་རླུང་འཕྲིན་ནང་ལོགས་ལ་ད་ཉི་མ་རྟག་པར་ག་དུས་ལངས་ཞོགས་ཀས་ཡར་ལངས་པ་དང་ང་རང་ཊི་ཝི་ད་འདི་གཟུགས་མཐོང་རླུང་འཕྲིན་ལྟ་དུས་སྐབས་ལ་ནི་ང་རང་ཕེ་ཤན་ཊི་ཝི་དང་དེ་འདྲ་རང་ལ་དེ་འདྲ་འབད་བརྩོན་བྱས་ནས། ཨ་ནི་དེ་གཅིག་པུ་མ་རེད། ད་དུང་མེ་ག་ཛིན་དང་དེ་ཚོ་ཀློག་ཡ་དང་ཨ་ནི་ཁོང་ཚོས་ཀྱི་ད་ཁོང་ཚོས་ཀྱི་བྱེད་སྟངས་ག་འདྲ་སྟོན་གྱི་འདུག་འོ་འདི་ཚོ་ལ་ད་ཁོང་ཚོས་ཀྱི་འདི་འདྲ་བྱས་ན་ཨ་ནི་འདི་འདྲ་ཡག་པོ་ཡོང་ས་རེད་ལབ་ནས། ད་ང་རང་ཤེལ་སྒོ་ལ་ལྟ་ནས་ཉི་མ་རྟག་པར་པྲེག་ཊིས་འདི་འདྲ་སྦྱོང་བརྡར་བྱས་ནས་ནི་ད་ལྟ་བར་དུ་མུ་མཐུད་ནས་ལས་ཀ་འདི་འདྲ་བྱེད་བཞིན་པ་ཡིན། ཐོག་མ་ཁྱོད་རང་ལས་ཀ་འདིའི་ནང་ལ་ཡར་འཛུལ་ཞུགས་བྱེད་དུས་སྐབས་ལ་ཁྱོད་རང་གི་ནང་མི་དེ་ཚོ་ཡིན་ན་འདྲ། ཡང་ན་ཅིག་ཐོག་ཉིད་ཀྱི་སྤྱི་ཚོགས་ཡིན་ན་འདྲ། ད་དེ་ཚོ་གི་ཅིག་དགོངས་ཚུལ་ག་འདྲ་འདུག་ངེད་ཀྱི་ད་པཱ་ལགས་ཨ་མ་ལགས་གཉིས་ཆ་ད་ང་རང་ལ་ད་གྲོགས་པོ་གྲོགས་མོ་འདྲ་བོ་ཡོད་རེད། ད་ང་རང་ལ་ད་ཁོ་རང་ཚོས་ད་བསམ་བློ་རྒྱ་ཆེན་པོ་བཏང་ནས། ད་གལ་སྲིད་ཁྱེད་རང་ངེད་ཀྱི་བུ་མོ་ལ་ང་རང་ལ་ཡིད་ཆེས་ཡོད། མི་གིས་ག་རེ་ལབ་ནའི་ལབ། ཁྱེད་རང་གལ་སྲིད་ལས་ཀ་འདི་ལ་དངོས་གནས་ཁོ་རང་འབད་བརྩོན་བྱེད་ཐུབ་ན། ང་ཚོས་ཀྱི་ད་དངོས་གནས་ཁོ་རང་སེམས་པ་གཏིང་ནས་ནི་ད་ལྟ་བར་དུ་མུ་མཐུད་ནས་རྒྱབ་སྐྱོར་བྱེད་བཞིན་པ་ཡིན། འོ་འདི་ལ་ང་རང་ཏིས་ད་ང་རང་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ལབ་ན་གཙོ་བོ་ད་ལས་ཀ་ག་རེ་ཡག་པོ་བྱུང་བ་ཡིན་ནའི་རེད། ཡག་པོ་མ་བྱུང་བ་ཡིན་ནའི་ད་གལ་སྲིད་ཕ་མ་ཡི་རྒྱབ་རྩ་ཡོད་ན་ཨ་ནི་ལས་ཀ་ག་རེ་ཡིན་ནའི་ཡག་པོ་འགྲུབ་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་ཡིན་ན་ད་ང་ཚོ་འདུག་སེ་ཕར་ལྟ་ཡོང་དུས་སྐབས་དེ་ལ་ད་ཅིག་གྱོན་ཆས་ཁྱབ་བསྒྲགས་ལབ་ཡ་དེ་ དུས་དེབ་སྐད་གྲགས་ཆེན་པོ་དང་ཨ་ནི་ཅིག་གར་སྟེགས་སྐད་གྲགས་ཆེན་པོ་དེ་འདྲའི་ནས་དུག་ལོག་སྙིང་རྗེ་པོ་དེ་འདྲའི་ཁྱབ་བསྒྲགས་བྱས། ཨ་ནི་གཟུགས་པོ་ཡག་པོ་ཨ་འདྲ་བྱས་ཅིག་ཟ་ངེ་ཟིང་ངེ་འདྲ་བོ་ཕར་བལྟས་དུས་སྐབས་ལ་མི་ཚང་མ་གི་སྐྱིད་མདོག་ཁ་བོ་འདྲ་བོ་དང་ལས་སླ་བོ་འདྲ་བོ་ཅིག་མཐོང་གི་ཡོད་རེད། ཡིན་ན་ཡང་ཅིག་དངོས་གནས་ཀྱི་ཆེད་ལས་འདི་གཉེར། ཨ་ནི་དེའི་སྒང་ལ་ཡང་ལོ་མང་པོ་ལ་རྒྱུན་སྐྱོང་བྱས་ལས་ཀ་འདི་བྱེད་དགོས་ཡ་ལ། ཅིག་ཁ་ལག་ཡིན་ན་ཡང་ཅིག་ཚོད་འཛིན་བྱེད་དགོས་ཡ། ཨ་ནི་ཞབས་འདེགས། ཨ་ནི་གཟུགས་པོ། ཨ་ནི་སྤྱིའི་ཆ་ནས་ཅིག་མང་པོ་ཅིག་ལ་ད་ཅིག་སོ་སོ་སོ་གི་ཁྲིམས་བཟོས་བྱས། སོ་སོ་སོ་གི་ཁྲིམས་དེ་ལག་ལེན་བསྟར་ཐུབ་མཁན་གྱི་མི། ཚོད་འཛིན་ཡག་པོ་ཡོད་མཁན་གྱི་མི་དེ་འདྲ་དགོས་ཀྱི་ཡོད་རེད། བསྟན་འཛིན་སྒྲོལ་མ་ལགས་ཀྱིས་ཅིག་འདི་ཚོ་གི་སྒང་ལ་ཁྱོད་རང་ཁྲིམས་འདྲ་བོ་ག་འདྲ་བཟོ་གི་ཡོད་ན། ཁྱོད་རང་ག་འདྲ་འདྲ་བོ་སོ་སོ་གཅེས་འཛིན་བྱེད་ཀྱི་ཡོད་ན། མི་དེ་ཚོས་ཀྱི་ཕྱི་ལོགས་ནས་ལྟ་ན་ནི་སྙིང་རྗེ་མོ་འདྲ་བོ་མཐོང་གི་རེད། ཁོང་ཚོ་ད་ས་ཆ་འདྲ་མ་འདྲ་ལ་འགྲོ་ཡ་དང་པར་རྒྱག་ཡ་དེ་འདྲ་གཅིག་པུ་རེད་བསམ་གི་རེད། ནས་འདི་རྒྱབ་ལ་ང་ཚོ་གི་དཀའ་ལས་རྒྱག་ག་རེ་རྒྱག་རྒྱུ་དེ་ཚོ་ཁོང་ཚོས་ཀྱི་ད་ང་འོ་འདི་ཏིས་སྐོར་འོ་འདི་སྐོར་ལ་ཏིས་ཤེས་ངེས་འགྲོ་འདུག་ད་ང་རང་ཡང་ད་ཁ་ལག་ག་རེ་ཟ་ངེས་འགྲོ་ནས་ད་ཟ་ཡ་མེད་པ་བྱས་ནས་དེ་ཚོ་ད་ཏིས་ཐག་རིང་པོ་བཞག་ནས་ནི་ད་ང་རང་གི་ད་ཤ་སྤང་ཡ་ད་དེ་ཚོ་ཚང་མ་ངས་ང་རང་གི་ད་གཟུགས་པོ་ལུས་དེ་ཡག་པོ་བསྡད་ཆེད་དུ་ངེད་ཀྱིས་དེ་འདྲ་འདི་འབད་བརྩོན་བྱེད། ད་ངེད་ཀྱིས་ང་རང་ག་རེ་བྱེད་ཀྱི་ཡོད་ལབ་ན་ནི་ཞོགས་ཀས་རྟག་པར་ཡར་ལངས་ནས་ད་ཡོ་ག་རྩེ་ཡ་ད་ཡོ་ག་རྩེ་ཡ་གཅིག་པུ་མ་རེད། ཨ་ནི་ལུས་རྩལ་རྩེ་ཡ་ད་ཨ་ནི་ཞོགས་ཀས་ཡར་ལངས་པ་ད་སོ་སོ་གི་གདོང་པ་འདི་ཚོ་ལ་དོ་སྣང་བྱེད་ཡ་ད་ལུས་གཟུགས་པོ་འདི་ཚོ་ལ་དོ་སྣང་བྱེད་ཡ་ད་འདི་ཚོ་ཚང་མ་ང་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་ཚོ་ལ་དཀའ་ལས་ད་ང་ཚོས་ཀྱི་ད་གལ་སྲིད་ཏིས་རྒྱགས་པ་ཆགས་པ་འདྲ་ཞིག་ཡིན་ནའི་ད་ང་ཚོས་ཀྱི་ད་གལ་སྲིད་ཨེ་ཇེན་སི་དེ་འདྲ་ལ་མོ་ཌེ་ལིང་ཨེ་ཇེན་སི་དེ་འདྲ་ལ་ལས་ཀ་བྱེད་ཀྱི་ཡོད་ན་ཨ་ནི་ཁོང་ཚོས་ཀྱི་ལས་ཀ་ཡག་པོ་མ་རག་ཡ་དེ་འདྲའི་དཀའ་ངལ་ཡོད་རེད། འོན་ཏེ་ཀྱི་ད་སོ་སོ་གི་ད་དོ་སྣང་བྱས་དེ་ཚོ་ངས་གལ་ཆེན་པོ་མཐོང་གི་འདུག་སོ་སོ་གི་ད་ལས་ཀ་གཅིག་པུ་མ་རེད། ཡིན་ནའི་ད་སྙིང་རྗེ་མོ་མཐོང་མཁན་མི་ཚང་མ་འགྲོ་གི་ཡོད་རེད། ཡིན་ནའི་ད་ངས་ག་རེ་ལབ་ཡིན་ལབ་ན་ད་བུ་མོ་འདྲ་ཞིག་ཡིན་ན་ད་སོ་སོ་གི་ད་ལུས་དང་ནི་གདོང་པ་དང་དེ་ཚོ་བདག་པོ་རྒྱག་ཡ་དེ་ང་གལ་ཆེན་པོ་རེད་བསམ་གི་འདུག་གཟུགས་པོ་དང་གདོང་པ་དེ་ཚོ་ལ་དོ་སྣང་བྱེད་ཡ་གལ་ཆེན་པོ་རེད། ད་འདི་གཅིག་པུ་མ་ཟད་ནི་ད་དུང་མཉམ་དུ་ད་སོ་སོ་ད་འདི་གྱོན་ཆས་བཟོ་མཁན་སྐད་གྲགས་ཆེན་པོ་དེ་ཚོ་གི་དུག་ལོག་གོན་ནས་ད་སི་ཊེཇ་སྒང་ལ་འདི་འགྲོ་དུས་སྒང་ལ་ད་སྡིངས་ཆ་སྒང་ལ་འདི་མར་མ་ཐོན་སྔོན་ལ་ད་སོ་སོ་གི་སེམས་པ་དེ་ད་ཤུགས་ཆེན་པོ་བཟོ་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ག་ཅི་ལབ་ན་ད་སོ་སོ་ལ་ང་རང་ག་རེ་བསམ་གི་འདུག་ལབ་ན་ད་སྡིངས་ཆ་སྒང་ལ་མ་ཐོན་སྔོན་ནས་ད་ང་རང་བོད་པ་བུ་མོ་གི་ད་སྐུ་ཚབ་འདྲ་བོ་བྱས་ནས་ད་བོད་པའི་བུ་མོ་ཡིན་ལབ་ནས་ད་ང་རང་སྐུ་ཚབ་འདྲ་བོ་བྱས་ནས་ནི་འདི་མོ་ཌེལ་སྐད་གྲགས་ཆེན་པོ་གཞན་པ་དེ་ཚོ་མཉམ་དུ་འདི་གོམ་པ་རྒྱག་ཡ་དེ་འདྲའི་གོ་སྐབས་རག་ཡ་ཁག་པོ་རེད་བསམ་ནས་ད་ང་རང་སོ་སོའི་སེམས་པ་བཟོས་ནས་སེམས་པ་ལ་ཡིད་ཆེས་བྱས་ནས་ནི་ང་རང་འདི་སྡིངས་ཆ་སྒང་ལ་འགྲོ་ཡ་དེ་འདྲའི་འགོ་བཙུགས་ཡོད། མཚམས་འདི་ནས་ང་ཚོས་བསྟན་འཛིན་སྒྲོལ་མ་ལགས་ད་ལྟའི་བར་དུ་གྱོན་ཆས་ཁྱབ་བསྒྲགས་བྱས་མྱོང་རྒྱུ་གི་འདྲ་པར་དང་ཨ་ནི་དུས་དེབ་ད་ག་ནང་བཞིན་གི་གར་སྟེགས་སྒང་གི་ཅིག་དུག་ལོག་ཁྱབ་བསྒྲགས་བྱས་པའི་རྣམ་པ་ལ་སོགས་པ་གི་བརྙན་པར་ཆུང་ཆུང་ཅིག་ཕྱོགས་བསྒྲིགས་བྱས་ཡོད། དེ་མཉམ་དུ་ལྟ་གི་ཡིན། དེ་ད་བསྟན་འཛིན་སྒྲོལ་མ་ལགས། ནམ་རྒྱུན་ང་ཚོས་གློག་བརྙན་འཁྲབ་མཁན་ཅིག་ཡིན་ན་འདྲ། ཅིག་སྒྲུང་རེ་རེ་གི་ནང་གི་སོ་སོ་མི་མ་འདྲ་བ་མ་འདྲ་བ་རེ་བཟོ་དགོས་པ་རེད། ད་ག་ནང་བཞིན་གི་དུག་ལོག་ཁྱབ་བསྒྲགས་བྱེད་ཡ་དེ་གཅིག་པ་རེད་བསམ་གི་འདུག་ཅིག་དུག་ལོག་བཟོ་མཁན་མ་འདྲ་བ་ཅིག་གི་དུག་ལོག་ཅིག་བཟོ་ཡོང་དུས་སྐབས་ལ། ཨ་ནི་གདོང་པ་བཟོ་མཁན་མ་འདྲ་བ་ཅིག་གི་གདོང་པ་ཅིག་བཟོ་ཡོང་དགོས་རེད། ཨ་ནི་པར་རྒྱག་མཁན་དང་གློག་དང་ད་ཅིག་མ་འདྲ་མ་འདྲ་བ་སྒང་ནས་ཁྱོད་རང་རྣམ་འགྱུར་ཡིན་ན་འདྲ། གཟུགས་པོ་འཁྱེར་སྟངས་ཡིན་ན་འདྲ། ཅིག་ཚང་མ་ལ་ད་ཅིག་མ་འདྲ་མ་འདྲ་མ་འདྲ་བ་བྱེད་དགོས་པ་རེད། ཁྱོད་རང་འདི་ཚོ་ཚང་མ་ལ་ཅིག་ལྟ་སྟངས་འདྲ་བོ་ལབ་ན་འདྲ། དེ་འདྲའི་སྦྱོང་བརྡར་དང་དེ་འདྲའི་སྔོན་མ་ཐོབ་ཡོད་ན། ཡང་ན་ཁྱོད་རང་ཉམས་མྱོང་རྒྱུག་གི་རྒྱུག་གི་ཨ་ནི་དཀའ་ལས་བརྒྱབ་བྱས། ཨ་ནི་ད་མཐའ་མ་དེ་ལ་སོ་སོ་ཨ་ལས་འདི་འདྲའི་ཅིག་བྱེད་དགོས་འདུག་བསམ་ཡ་གི་ཅིག་ལས་ཀ་ག་འདྲའི་ཅིག་སྒང་ལ་སླེབས་ན་ཡ་ད་ག་རང་བྱེད་ཐུབ་ཡ་དེ་འདྲའི་ཅིག་ཆགས་སོང་། དེའི་སྐོར་ཅིག་ངོ་སྤྲོད་བྱེད་དང་། ང་ཚོའི་གི་ད་ནམ་རྒྱུན་དུ་ལས་ཀ་དེ་ད་ག་རེ་ཅིག་རེད་ཟེར་ན། ད་ཕྱི་ལོགས་ལ་ལྟ་དུས་ད་པར་གཅིག་རང་ཅིག་སྙིང་རྗེ་མོ་འདྲ་བོ་མཐོང་གི་ཡོད་རེད། ཡིན་ནའི་ད་ང་ཚོ་ པར་དངོས་གནས་རྒྱག་དུས་ག་ལ་ད་མཚམས་མཚམས་པར་རྒྱག་མཁན་དང་ཨ་ནི་མེག་ཨབ་ཨར་ཊིསི་དང་ཨ་ནི་གྱོན་ཆས་བཟོ་མཁན་དེ་ཚོ་ཁ་ཤས་ད་ཁོང་ཚོ་སྐད་གྲགས་ཆེན་པོ་ཡིན་དུས་ག་ལ་ཨ་ནི་ཁོ་རང་ཚོ་དེ་སྤོབས་པ་འདྲ་བོ་དང་དེ་འདྲ་ཡོད་པ་རེད། ཅིག་ཡིན་ནའི་ད་ང་རང་ཚོ་ད་ཉམ་ཆུང་བྱས་ནས་ཨ་ནི་རྣམ་འགྱུར་ཡག་པོ་དེ་ཁོང་ཚོ་མཉམ་དུ་འབྲེལ་བ་ཡག་པོ་བྱས་ནས་ཨ་ནི་ཁོང་ཚོ་ལ་སྐད་ཆ་ཡག་པོ་བཤད་ནས་ད་འདི་འདྲ་ལ་ད་ག་རེ་འདི་འདྲ་བྱས་ན་ག་རེ་ཡོད་ན་འདི་འདྲ་བྱས་ན་ག་འདྲ་ཡོད་ན། ཁ་ཤས་ཁ་ཤས་ནི་པར་རྒྱག་མཁན་དེ་ཚོ་དཔེ་ཡག་པོ་ཡོད་རེད། ག་ཅི་ལབ་ན་ཁོང་ཚོས་ཀྱི་ད་དངོས་གནས་ཁོ་རང་ང་ཚོ་ལ་གལ་སྲིད་པར་རྒྱག་མཁན་དངོས་གནས་ཁོ་རང་ང་ཚོ་ལ་ད་ང་ཚོའི་གི་ལས་ཀ་དེ་མེན་དེ་ག་གཙོ་བོ་དེ་ག་ཆགས་ཡོད་ལབ་ན་ད་པར་རྒྱག་མཁན་ཡག་པོ་ཡོད་ན་ཨ་ནི་པར་རྒྱག་མཁན་ཡག་པོ་ང་ཚོ་ལ་སེམས་ཤུགས་ད་པར་རྒྱག་དུས་ག་ལ་སེམས་ཤུགས་འདྲ་བོ་སྤར་བྱེད་ན་ཨ་ནི་ང་རང་ཚོ་རང་བཞིན་གྱི་རྣམ་འགྱུར་དེ་ཚོ་ད་ཨེགས་པི་རེ་ཤན་ལབ་ན་རྣམ་འགྱུར་ཅིག་ཡོད་མ་རེད། འོ་འདི་རང་བཞིན་གྱི་ཡག་ག་ཡོང་གི་འདུག་ད་ཞོགས་ཀས་ནས་དགོང་དག་བར་དུ་ང་ཚོ་འདི་འདྲའི་ལས་ཀ་བྱེད་ཀྱི་ཡོད་རེད། ཞོགས་ཀས་ནས་དགོང་དག་བར་དུ་ད་པར་རྒྱབ་འདི་འདྲ་བྱེད་ཀྱི་ཡོད་རེད། ད་པར་གཅིག་ད་སྙིང་རྗེ་མོ་འདྲ་བོ་ད་ཐེབས་ཀྱི་ཡོད་རེད། ཡིན་ནའི་ད་པར་དངོས་གནས་བྱས་ན་ད་པར་100་200་བརྒྱབ་ནས་ནི་འདི་ནང་ལོགས་ནས་ད་ཡག་ཤོས་འདི་ད་པར་འདི་ཨ་ནི་མི་ཚང་མ་ལ་སྟོན་ཡ་འདི་འདྲ་ཆགས་ཀྱི་ཡོད་རེད། ད་པར་རྒྱག་དུས་ག་ལ་ང་ཚོ་པོ་སི་བྱེད་སྟངས་དང་འདི་ཚོ་ཚང་མ་ཨ་ནི་པར་མཚམས་མཚམས་ཁོང་ཚོ་ཡི་ད་རླུང་ལངས་ནས་ད་ང་ཚོ་ལ་བཀའ་བཀྱོན་འདྲ་བོ་བཏང་བྱེད་ཀྱི་རེད། ཨ་ནི་དེ་གལ་སྲིད་བཀའ་བཀྱོན་འདྲ་བོ་བཏང་ནས་ང་རང་ཚོའི་རླུང་བཏོན་འདྲ་བོ་བྱེད་ཡ་ར་བྱས་ན་རྗེས་ནས་ཡང་ང་རང་ཚོ་ད་མི་འདི་ཚོ་མཉམ་དུ་ཡང་རྗེས་ནས་ལས་ཀ་བྱེད་དགོས་ར། འོན་ཏེ་ད་ང་རང་ཚོ་འདི་ཚོ་ཚང་མ་བཟོད་པ་སྒོམ་འདྲ་བྱས་ནས་ད་ལས་ཀ་ཡང་འདི་རང་མུ་མཐུད་ནས་བྱེད་དགོས་རེད། ད་སོ་སོ་གི་ལས་ཞོར་ལ་ཡང་དགའ་ཕྱོགས་ག་རེ་ཡོད། ག་རེ་བྱེད་ཀྱི་ཡོད། ང་རང་ལས་ཀ་མ་བྱེད་དུས་སྐབས་ལ་ང་རང་ད་ཆུ་རྐྱལ་དང་ཨ་ནི་ཆུ་རྐྱལ་དང་ཨ་ནི་གཞས་དེ་འདྲ་ཉན་ནས་ང་རང་གཞས་འཁྲབ་པ་དང་དེ་ཚོ་ལ་དགའ་བོ་ཡོད། ཨ་ནི་འདི་ཚོ་ད་སོ་སོ་གི་ད་གཟུགས་པོ་དེ་ཚོ་ལ་ཕན་པོ་ཡོད་ར། འོན་ཏེ་གི་ད་འདྲ་བྱེད་ཡ་ལ་དགའ་བོ་ཡོད་ང་རང་། ཁྱོད་རང་གི་སྤྱི་ཚོགས་དེའི་ནང་ལ་བོད་པ་གཞན་པ་འདུག་ཨེ། ཨ་ནི་བོད་པ་དང་འབྲེལ་བ་ག་རེ་ག་རེ་འདུག་ཁྱོད་རང་གི་ད་ལས་ཀ་འདི་མང་པོ་བྱེད་ཡོང་དུས་སྐབས་ལ། ང་དང་པོ་ལས་ཀ་འགོ་ཚུགས་དུས་ག་ལ་ནི་ང་ཨེ་འདྲ་ཞེ་དྲག་མཐོང་མ་སོང་། པར་རྒྱག་མཁན་དང་ནི་མེག་ཨབ་ཨར་ཊིསི་དང་དེ་ཚོ་ལ་ཞེ་དྲག་མཐོང་མ་སོང་། ཡིན་ནའི་ད་དེང་སང་དེ་འགྱུར་བ་ཐེབས་ཤག་ག་ཅི་ལབ་ན་ད་ག་དུས་ནས་ང་པར་རྒྱག་མཁན་དང་པར་རྒྱག་མཁན་ལ་སོགས་པ་ཨ་ནི་ད་འདོད་མེག་ཨབ་ཨར་ཊིསི་དང་དེ་ཚོ་བོད་པ་བུ་མོ་མང་པོ་མཐོང་སོང་། ཡིན་ནའི་ད་མོ་ཌེ་ལིང་བྱེད་མཁན་ང་ད་ལྟ་བར་དུ་བོད་པ་བུ་མོ་གཞན་པ་དེ་འདྲས་ད་དངོས་གནས་ཀྱི་ད་འདི་ལ་འདྲའི་འབད་བརྩོན་བྱེད་རྒྱུ་དེ་འདྲ་ང་མཐོང་མ་སོང་། ཡིན་ནའི་ད་ང་རང་བསམ་བློ་ལ་ད་དངོས་གནས་ད་གལ་སྲིད་ད་ང་རང་ཚོ་ད་བོད་པའི་སྤྱི་ཚོགས་ནས་སླེབས་དུས་ལ་ཉམ་ཆུང་ཨ་ནི་བོད་པ་བུ་མོ་དེ་ཚོ་འཚེར་སྣང་དང་ཨ་ནི་ངོ་ཚ་དང་དེ་འདྲ་ཡོད་དུས་ཨ་ནི་ང་ཨེ་འདྲ་མདུན་ལ་ཐོན་ཡ་ཁོ་ཚོ་ད་མདུན་ལ་ཐོན་ཡ་གི་ཡིད་ཆེས་དེ་སླེབས་ཀྱི་ཡོད་རེད་བསམ་གྱི་མི་འདུག་ཡིན་ནའི་ད་དངོས་གནས་ཀྱི་གལ་སྲིད་ཨེ་འདྲ་བུ་མོ་དེ་ཚོ་ད་བོད་པའི་བུ་མོ་དེ་ཚོ་གལ་སྲིད་དངོས་གནས་ཨེ་འདྲ་གལ་སྲིད་སོ་སོ་གི་དངོས་གནས་ཁོ་ར་དོ་སྣང་ཡོད་ན་ཨ་ནི་ཨེ་འདྲ་དངོས་གནས་ཐོན་ན་ཡག་པོ་ཡོད་རེད་བསམ་གྱི་འདུག་དངོས་གནས། ད་ང་རང་ད་ལྟ་བར་དུ་ད་བོད་པ་བུ་མོ་དེ་འདྲ་ཨེ་འདྲ་ལས་ཀ་བྱེད་མཁན་དེ་འདྲ་ཐུག་མ་སོང་། ཡིན་ནའི་ང་ད་གལ་སྲིད་ཨེ་འདྲ་ཡོད་རེད་ཞུས་ན་ང་རང་དངོས་གནས་ཀྱི་དགའ་སྣང་བྱེད་ཀྱི་ཡོད། ཨ་ནི་ད་འདྲ་གལ་སྲིད་ད་རང་ལས་ཀ་གསར་པ་འདྲ་བོ་ཅིག་བྱེད་ཀྱི་ཡོད་ན་ད་མོ་ཌེ་ལིང་འགོ་ཚུགས་ས་འདྲ་བོ་ཡིན་ན་ཨ་ནི་ཨེ་ཇེན་སི་དེ་འདྲའི་ནང་ལ་འཛུལ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་ཅི་ལབ་ན་ཁོ་ཚོའི་གི་བརྒྱུད་ནས་ཨ་ནི་ཁྱེད་རང་ལ་ད་མི་དེ་འདྲའི་མང་པོ་ངོ་ཤེས་པ་དང་དེ་འདྲ་ཆགས་དུས་ཨ་ནི་ཁྱེད་རང་ལས་ཀ་ཨིན་ཊ་རེ་སི་ཊི་རག་གི་རེད། ཡིན་ནའི་ད་ཕྱིས་སུ་ད་ཨེ་ཇེན་སི་ཀོན་ཊེག་ཚར་ས་ནས་ནི་ང་རང་ལས་ཀ་བྱེད་དུས་ནི་པེ་ཤག་དང་གང་ཚ་ད་ང་རང་འདྲ་འབྲེལ་བ་བྱེད་ཀྱི་ཡོད། ཁྱོད་རང་གྱོན་ཆས་ཁྱབ་བསྒྲགས་པ་ཅིག་གི་ངོས་ནས་བོད་མིའི་སྤྱི་ཚོགས་ཡིན་ན་འདྲ། ཡང་ན་ཁྱོད་རང་གི་ཐོག་ཉིད་ཀྱི་སྤྱི་ཚོགས། ཡང་ན་ད་དེ་ཚོ་གི་ཁྱོད་རང་ལ་ལྟ་སྟངས་ག་འདྲས་འཛིན་གི་འདུག་ང་ཚོ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་ཀྱི་གྱོན་ཆས་ཁྱབ་བསྒྲགས་པ་ལ་ལྟ་སྟངས་ག་འདྲས་འཛིན་གི་འདུག་ད་ང་རང་སྐད་ཆ་བཤད། ང་རང་དངོས་གནས་སྔོན་མ་ནས་འདྲ་བཤད་མཁན་གྲུབ་སོང་། ག་ཅི་ལབ་ན་སྔོན་མ་ད་བོད་ཀྱི་མཛངས་མའི་འགྲན་བསྡུར་ཐོབ་ས་ནས་ཨ་ནི་2007ལ་ང་ཕྱི་རྒྱལ་རྒྱལ་ས་གི་ཧྥི་ལི་པིན་སི་ལ་ཨ་ནི་མིས་ཨར་ཐི་ལབ་ནས་འགྲན་བསྡུར་ལ་འགྲོ་དུས་ག་ལ་ཨ་ནི་ཕ་ནས་ད་འགྲན་བསྡུར་སྐབས་དུ་ཨ་ནི་ལུང་པ་95གི་ཨ་ནི་སྐུ་ཚབ་དེ་འདྲ་སླེབས་ཡོད་རེད། ང་རང་ཚོར་བ་བསམ་བློ་ལ་ག་རེ་སླེབས་སོང་ལབ་ན་ད་ཁོང་ཚོ་ཚང་མ་ད་དེ་ལ་སོ་སོའི་ལུང་པ་གི་ད་སྐུ་ཚབ་བྱས་ནས་སླེབས་ཡོད་རེད། ཨ་ནི་ང་རང་ཡིན་ནའི་ད་རྒྱ་གར་ནས་སླེབས་ཡོད་རེད། ཨ་ནི་ཕྱིས་ད་འགྲན་བསྡུར་དེ་ཚར་ས་ནས་ཨ་ནི་མི་ཚང་མ་ད་ཕ་གི་སྐུ་ཚབ་ཚང་མ་ཨ་ནི་སོ་སོ་སོའི་ལུང་པ་ལ་ལོག་འགྲོ་ཡ་ཡོད་རེད། ཡིན་ནའི་ད་ང་རང་ད་བོད་པའི་གི་མིང་ཅིག་ཁྱེར་ནས་སླེབས་ནས་ད་འདོད་ད་སོ་སོའི་ནང་ལ་སོ་སོའི་ལུང་པ་ལ་ལོག་མ་དགོས་ལོག་མེད་པ་ད་ཨ་ནི་ད་འདོད་སུ་དེ་རྒྱ་གར་ལ་ལོག་དགོས་པ་དེ་འདྲ་ང་བློ་ཕམ་ཨོ་ཙི་བྱུང་སོང་། ད་ང་རང་ག་རེ་བསམ་གྱི་འདུག་ལབ་ན་ཨ་ནི་བོད་པ་དེ་ཚོ་ད་ང་ཞེ་དྲག་འདྲ་ལ་དགའ་སྣང་བྱེད་ཀྱི་ཡོད་མ་རེད་བསམ་གྱི་འདུག་ག་ཅི་ལབ་ན་ད་བོད་ཀྱི་མཛངས་མ་ར་ཅིག་ཡིན་ནའི་ད་ཁོང་ཚོ་འདྲ་ འདྲའི་བོད་ཀྱི་མཛངས་མ་འགྲན་བསྡུར་དེ་ལ་ཁོང་ཚོས་ཀྱི་ད་འདྲའི་དགའ་སྣང་ཞེ་དྲག་མ་བྱེད་དུས་ག་ལ་ད་གལ་སྲིད་ང་བོད་པ་བུ་མོ་ཞིག་ཕ་གིར་འདྲའི་ཕེ་ཤན་ནང་ལ་དུག་ལོག་ངོ་མ་དེ་འདྲའི་ལས་ཀ་བྱེད་ཀྱི་ཡོད་རེད། ཁོང་ཚོས་ཀྱི་ད་འདྲའི་དགའ་སྣང་ཞེ་དྲག་བྱེད་ཀྱི་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་ད་འོན་ཏེ་ལ་བསམ་བློ་བཏང་ད་ང་རང་ཆུང་ཆུང་ནས་ད་གལ་སྲིད་ཁོང་ཚོས་ཀྱི་ད་བསམ་བློ་བཏང་རྒྱུ་དེ་ང་རང་གི་ནོར་བ་ཞིག་བཟོས་དགོས་བསམ་ནས་ནས་ང་རང་འོན་ཏེ་ལ་འབད་བརྩོན་བྱེད་ཡིན། བོད་པའི་སྤྱི་ཚོགས་གཅིག་པུ་ནང་ལོགས་ལ་ལས་ཀ་བྱེད་མ་བྱེད་པ་བྱས་ཡིན་ནའི་ད་རྒྱ་གར་གྱི་སྤྱི་ཚོགས་དང་དབྱིན་ཇི་གི་སྤྱི་ཚོགས་མཉམ་དུ་དངོས་གནས་འགྲན་བསྡུར་བྱས་ནས་ནི་འདྲའི་གོ་སྐབས་ཡག་པོ་རག་ཡོད་ན་ཨ་ནི་དངོས་གནས་ཀྱི་ད་བོད་པ་བུ་མོ་དེ་ཚོ་ལ་ཁེ་ཕན་མང་པོ་རག་གི་རེད་བསམ་གྱི་འདུག་དེ་རིང་བསྟན་འཛིན་སྒྲོལ་མ་ལགས་ཀྱིས་གྱོན་ཆས་ཁྱབ་བསྒྲགས་མི་ཚེ་གི་སྐོར་ལ་གླེང་མོལ་བྱས་པར་བསྟན་འཛིན་སྒྲོལ་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན། དེ་རིང་གི་ལེ་ཚན་འདི་ནས་གཏོང་མཚམས་བཞག་རྒྱུ་ཡིན། དྲ་བརྙན་གླེང་མོལ་རྗེས་མ་གི་ནང་དུ་ང་ཚོ་བསྐྱར་དུ་མཇལ་ཡོང་། ད་བདེ་མོ་བྱོས། ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གླེང་མོལ་ལ་གསན་གཟིགས་གནང་མཁན་ཚོར་ཁྱོད་ཚོ་བདེ་མོ་ཡིན་ན། ད་བོད་མིའི་སྤྱི་ཚོགས་ཀྱི་ཁྲོད་དུ་ཆེད་ལས་མ་འདྲ་བ་དང་རིགས་མང་པོ་ཞིག་བྱུང་བཞིན་པ་ལྟར་དུ་སྤྱི་ཚོགས་ཀྱི་ཁྲོད་ཀྱི་ད་མི་དེ་ཚོ་གི་རང་རང་གི་འཇོན་པ་དང་ནུས་པ་ཡང་ན་རང་ཉིད་ལ་རན་པ་གི་ཆེད་ལས་འདེམས་ཏེ་དེར་འབད་རྩོལ་གྱི་ཕྱག་ལས་གནང་མཁན་མི་མི་ཉུང་བ་ཞིག་བྱུང་བཞིན་པ་ལྟར་དུ། ཕྱི་ལོ་2007གི་ལོ་གི་བོད་ཀྱི་མཛངས་མ་བསྟན་འཛིན་སྒྲོལ་མ་ལགས་ནི་རྒྱ་གར་གྱི་ནང་གི་གྱོན་ཆས་ཁྱབ་བསྒྲགས་བྱེད་མཁན་གྱི་ཆེད་ལས་པ་ཅིག་ཡིན། བསྟན་འཛིན་སྒྲོལ་མ་ལགས་ཀྱིས་གྱོན་ཆས་ཁྱབ་བསྒྲགས་ཀྱི་འདྲ་པར་ཁག་དཔེ་གསར་གྱོན་ཆས་ཀྱི་དུས་དེབ་མདུན་ངོས་དང་གཞན་རྒྱ་གར་རྒྱལ་ཡོངས་ཀྱི་གྱོན་ཆས་འཁྲབ་སྟོན་གྱི་ད་དུས་སྟོན་ཆེན་མོ་གི་གར་སྟེགས་སྒང་སོགས་སུ་མཐོང་རྒྱུ་ཡོད་རེད། དེ་རིང་ང་ཚོས་བསྟན་འཛིན་སྒྲོལ་མ་དང་གྱོན་ཆས་ཁྱབ་བསྒྲགས་ཀྱི་མི་ཚེ་གི་སྐོར་ནས་གླེང་མོལ་བྱ་གི་ཡིན། བསྟན་འཛིན་སྒྲོལ་མ་ལགས་ཁྱོད་བདེ་མོ། Thank you ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་སྒྲོལ་མ་ལགས་ད་ད་ལྟ་ཡིན་ན་ཁྱོད་རང་གི་རྒྱ་གར་གྱི་ནང་གི་ཨ་ནི་ད་དཔེ་གསར་གྱོན་ཆས་བཟོ་མཁན་ཡིན་ན་འདྲ་ཡང་ན་པར་རྒྱག་མཁན་ཡིན་ན་འདྲ་ཡང་ན་ཅིག་བཟོ་ལས་ཁང་ཡིན་ན་འདྲ། དེ་ཚོ་ཨ་ནི་རྒྱ་གར་གྱི་ནང་གི་ད་ཡོངས་ཁྱབ་ཀྱི་ངོས་འཛིན་ཐོབ་རྒྱུ་གི་བཟོ་ལས་ཁང་ད་མིའི་སྐད་གྲགས་ཆེན་པོ་ཡང་ན་གར་སྟེགས་སྐད་གྲགས་ཆེན་པོ་དེ་འདྲའི་སུ་དང་མཉམ་ལས་ཀྱི་ལས་ཀ་བྱེད་ཀྱི་ཡོད་ན། ང་ད་ལྟ་མོ་ཌེ་ལིང་བྱས་ནས་ལོ་4-5འགྲོ་གི་འདུག་ཨ་ནི་ང་ད་ལྟ་བར་དུ་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གྱོན་ཆས་བཟོ་མཁན་མིང་ཁ་ཤས་བཤད་པ་ར་བྱས་ན་ཨ་ནི་མ་ནིཤ་མལ་ཧོ་ཏྲ་དང་རོ་ཀི་ཨེས་དང་ཁོང་ཚོ་མཉམ་དུ་ལས་ཀ་བྱེད་མྱོང་ཡིན། ཨ་ནི་སྔོན་མ་ལོ་ང་རྒྱ་གར་གྱི་ད་ནང་ལོགས་ནས་ཕེ་ཤན་ཤོ་སྐད་གྲགས་ཚ་ཤོས་ད་སྡིངས་ཆའི་སྒང་ལ་འདི་གོམ་པ་རྒྱག་འགྲོ་སྐད་གྲགས་ཚ་ཤོས་ད་རྒྱ་གར་India Fashion Week ལབ་ནས་རྒྱ་གར་གྱི་Fashion Week ལབ་ནས་འོ་འདི་ལ་ང་གོམ་པ་རྒྱག་གི་གོ་སྐབས་ཅིག་རག་སོང་། ཨ་ནི་འདི་གཅིག་པུ་མ་ཟད་ད་འདོད་ད་Shillong Fashion Week ལ་ལས་ཀ་བྱེད་མྱོང་ང་། ཨ་ནི་ད་འདོད་ལྡི་ལི་ད་རྒྱ་གར་རྒྱལ་ས་གི་ལྡི་ལི་ཁོ་རང་གི་ད་Fashion Week དེ་འདྲ་ལ་ང་ལས་ཀ་བྱེད་མྱོང་། ཨ་ནི་མེ་ག་ཛིན་དེ་འདྲ་བཤད་པ་ར་བྱས་ན་མེ་ག་ཛིན་མཉམ་དུ་ང་པར་དེ་Harper Bazaar Magazine བྱས་ས་ཨ་ནི་Elle Magazine བྱས། Fusion Magazine ཨ་ནི་Platform Magazine ཚོ་མཉམ་དུ་ལས་ཀ་བྱེད་ཀྱི་གོ་སྐབས་རག་སོང་། ད་བསྟན་འཛིན་སྒྲོལ་མ་ལགས་ཐོག་མ་ཁྱོད་རང་ཨ་ནི་ཅིག་གྱོན་ཆས་ཀྱི་ཁྱབ་བསྒྲགས་ལས་ཀ་འདིའི་ནང་ལ་འཛུལ་ཞུགས་བྱེད་དུས་སྐབས་ལ་ཁྱོད་རང་འདིའི་ནང་ལ་འཛུལ་ཞུགས་བྱེད་དགོས་བསམ་ཡག་གི་བསམ་བློ་དེ་ག་འདྲ་འདྲ་བོ་ཅིག་འཁོར་ཡིན་ན། ད་སྐད་ཆ་དངོས་གནས་བཤད་ན་ཆུང་ཆུང་གི་དུས་ང་ཨེ་འདྲས་ད་ཕེ་ཤན་དང་དུག་ལོག་ངོ་མ་དང་ཨེ་འདྲས་ལ་ཞེ་དྲག་དབྱིངས་མེད། ཡིན་ནའི་ཕྱིས་སུ་ནི་2007ལ་བོད་ཀྱི་མཛངས་མའི་འགྲན་བསྡུར་ལ་འཛུལ་ཞུགས་བྱས་ནས་ནི་ང་རང་མིང་ཅིག་ཐོབ་དུས་ག་ལ་ནི་གྲོགས་པོ་གྲོགས་མོ་དེ་ཚོས་རེད་ནི་ང་རང་གི་ནང་མི་གིས་ད་ཁྱེད་རང་ལ་ད་མིང་ཅིག་ད་བོད་ཀྱི་མཛངས་མ་ལ་ནི་མིང་ཅིག་ཐོབ་དུས་ག་ལ་ད་མིང་འདི་ད་བེད་སྤྱོད་ཡག་པོ་བཏང་ང་ཚོས་རླུང་བཏོན་འགྲོ་བྱེད་ཡོང་ར་བྱས་ན་རྗེས་ནས་ཡང་ང་རང་ཚོ་ད་མི་འདི་ཚོ་མཉམ་དུ་ཡང་རྗེས་ནས་ལས་ཀ་བྱེད་དགོས་ར། འོན་ཏེ་ད་ང་རང་ཚོ་དེ་ཚོ་ཚང་མ་བཟོད་པ་སྒོམ་འདྲ་བྱས་ནས་ད་ལས་ཀ་ཡང་འདྲ་རང་མུ་མཐུད་ནས་བྱེད་དགོས་རེད། ད་སོ་སོ་གི་ལས་ཞོར་ལ་ཡང་དགའ་ཕྱོགས་ག་རེ་ཡོད། ག་རེ་བྱེད་ཀྱི་ཡོད། ང་རང་ལས་ཀ་མ་བྱེད་དུས་སྐབས་ལ་ནི་ང་རང་ད་ཆུ་རྐྱལ་ད་ཨ་ནི་ཆུ་རྐྱལ་ད་ཨ་ནི་གཞས་དེ་འདྲ་ཉན་ནས་ང་རང་གཞས་འཁྲབ་པ་ད་དེ་ཚོ་ལ་དགའ་བོ་ཡོད། ཨ་ནི་འདི་ཚོ་ད་སོ་སོ་གི་ད་གཟུགས་པོ་དེ་ཚོ་ལ་ཕན་པོ་ཡོད་ར། འོན་ཏེ་གི་ད་འདྲ་བྱེད་ཡ་ལ་དགའ་བོ་ཡོད་ང་རང་། ཁྱོད་རང་གི་སྤྱི་ཚོགས་དེའི་ནང་ལ་བོད་པ་གཞན་པ་འདུག་ཨེ། ཨ་ནི་བོད་པ་དང་འབྲེལ་བ་ག་རེ་ག་རེ་འདུག་ཁྱོད་རང་གི་ད་ལས་ཀ་འདི་མང་པོ་བྱེད་ཡོང་དུས་སྐབས་ལ། ང་དང་པོ་ལས་ཀ་འགོ་ཚུགས་དུས་ག་ལ་ནི་ང་ཨེ་འདྲ་ཞེ་དྲག་མཐོང་མ་སོང་། པར་རྒྱག་མཁན་དང་ནི་མེག་ཨབ་ཨར་ཊིསི་དང་དེ་ཚོ་ལ་ཞེ་དྲག་མཐོང་མ་སོང་། ཡིན་ནའི་ད་དེང་སང་དེ་འགྱུར་བ་ཐེབས་ཤག་ག་ཅི་ལབ་ན་ད་ག་དུས་ནས་ང་པར་རྒྱག་མཁན་དང་པར་རྒྱག་མཁན་ལ་སོགས་པ་ཨ་ནི་ད་འདོད་མེག་ཨབ་ཨར་ཊིསི་དང་དེ་ཚོ་བོད་པ་བུ་མོ་མང་པོ་མཐོང་སོང་། ཡིན་ནའི་ད་མོ་ཌེ་ལིང་བྱེད་མཁན་ང་ད་ལྟ་བར་དུ་བོད་པ་བུ་མོ་གཞན་པ་དེ་འདྲས་ད་དངོས་གནས་ཀྱི་ད་འདི་ལ་འདྲས་འབད་བརྩོན་བྱེད་རྒྱུ་དེ་འདྲས་ང་མཐོང་མ་སོང་། ཡིན་ནའི་ད་ང་རང་བསམ་བློ་ལ་ད་དངོས་གནས་ ད་གལ་སྲིད་ད་ང་རང་ཚོ་ད་བོད་པའི་སྤྱི་ཚོགས་ནང་སླེབས་དུས་ལ་ཉམ་ཆུང་ཨ་ནི་བོད་པ་བུ་མོ་དེ་ཚོ་འཚེར་སྣང་དང་ཨ་ནི་ངོ་ཚ་དང་དེ་འདྲ་ཡོད་དུས་ཨ་ནི་ང་ཨེ་འདྲ་མདུན་ལ་ཐོན་ཡས་ཁོ་ཚོ་ད་མདུན་ལ་ཐོན་ཡས་ཀྱི་ཡིད་ཆེས་དེ་སླེབས་ཀྱི་ཡོད་རེད་བསམ་གྱི་མི་འདུག་ཡིན་ནའི་ད་དངོས་གནས་ཀྱི་གལ་སྲིད་ཨེ་འདྲ་བུ་མོ་དེ་ཚོ་ད་བོད་པའི་བུ་མོ་དེ་ཚོ་གལ་སྲིད་དངོས་གནས་ཨེ་འདྲ་གལ་སྲིད་སོ་སོ་གི་དངོས་གནས་ཁོ་རང་དོ་སྣང་ཡོད་ན་ཨ་ནི་ཨེ་འདྲ་དངོས་གནས་ཐོན་ན་ཡག་པོ་ཡོད་རེད་བསམ་གྱི་འདུག་དངོས་གནས། ད་ང་རང་ད་ལྟ་བར་དུ་ད་བོད་པ་བུ་མོ་དེ་འདྲ་ཨེ་འདྲ་ལས་ཀ་བྱེད་མཁན་དེ་འདྲ་ཐུག་མ་སོང་། ཡིན་ནའི་ང་ད་གལ་སྲིད་ཨེ་འདྲ་ཡོད་རེད་ཞུས་ན་ང་རང་དངོས་གནས་ཀྱི་དགའ་སྣང་བྱེད་ཀྱི་ཡོད། ཨ་ནི་ད་ལྟ་གལ་སྲིད་ད་རང་ལས་ཀ་གསར་པ་འདྲ་བོ་ཅིག་བྱེད་ཀྱི་ཡོད་ན་ད་མོ་ཌེ་ལིང་འགོ་ཚུགས་ས་འདྲ་བོ་ཡིན་ན་ཨ་ནི་ཨེ་ཇེན་སི་དེ་འདྲའི་ནང་ལ་འཛུལ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་ཅི་ལབ་ན་ཁོ་ཚོའི་གི་བརྒྱུད་ནས་ཨ་ནི་ཁྱེད་རང་ལ་ད་མི་དེ་འདྲའི་མང་པོ་ངོ་ཤེས་པ་དང་དེ་འདྲ་ཆགས་དུས་ཨ་ནི་ཁྱེད་རང་ལས་ཀ་ཨིན་ཊ་རེ་སི་ཊི་རག་གི་རེད། ཡིན་ནའི་ད་ཕྱིས་སུ་ད་ཨེ་ཇེན་སི་ཀོན་ཊེག་ཚར་ས་ནས་ནི་ང་རང་ལས་ཀ་བྱེད་དུས་ནི་པེ་ཤག་དང་གང་ཚ་ད་ང་རང་འབྲེལ་བ་བྱེད་ཀྱི་ཡོད། ཁྱོད་རང་གྱོན་ཆས་ཁྱབ་བསྒྲགས་པ་ཅིག་གི་ངོས་ནས་བོད་མིའི་སྤྱི་ཚོགས་ཡིན་ན་འདྲ། ཡང་ན་ཁྱོད་རང་གི་ཐོག་ཉིད་ཀྱི་སྤྱི་ཚོགས། ཡང་ན་ད་དེ་ཚོ་གི་ཁྱོད་རང་ལ་ལྟ་སྟངས་ག་འདྲས་འཛིན་གི་འདུག་ང་ཚོ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་ཀྱི་གྱོན་ཆས་ཁྱབ་བསྒྲགས་པ་ལ་ལྟ་སྟངས་ག་འདྲས་འཛིན་གི་འདུག་ད་ང་རང་སྐད་ཆ་བཤད། ང་རང་དངོས་གནས་སྔོན་མ་ནས་འདྲ་ཤེས་མཁན་བྱུང་སོང་། ག་ཅི་ལབ་ན་སྔོན་མ་ད་བོད་ཀྱི་མཛངས་མའི་འགྲན་བསྡུར་ཐོབ་ས་ནས་ཨ་ནི་2007ལ་ང་ཕྱི་རྒྱལ་རྒྱལ་ས་གི་ཧྥི་ལི་པིན་སི་ལ་ཨ་ནི་མིས་ཨར་ཐི་ལབ་ནས་འགྲན་བསྡུར་ལ་འགྲོ་དུས་སྐབས་ལ་ཨ་ནི་ཕ་ནས་ད་འགྲན་བསྡུར་སྐབས་དུ་ཨ་ནི་ལུང་པ་95གི་ཨ་ནི་སྐུ་ཚབ་དེ་འདྲ་སླེབས་ཡོད། ལ་ད་ཅིག་སོ་སོ་སོ་གི་ཁྲིམས་བཟོས་བྱས་སོ་སོ་སོ་གི་ཁྲིམས་དེ་ལག་ལེན་བསྟར་ཐུབ་མཁན་གྱི་མི་ཚོད་འཛིན་ཡག་པོ་ཡོད་མཁན་གྱི་མི་དེ་འདྲ་དགོས་ཀྱི་ཡོད་རེད། བསྟན་འཛིན་སྒྲོལ་མ་ལགས་ཀྱིས་ཅིག་འདི་ཚོ་གི་སྒང་ལ་ཁྱོད་རང་ཁྲིམས་འདྲ་བོ་ག་འདྲས་བཟོ་གི་ཡོད་ན། ཁྱོད་རང་ག་འདྲས་འདྲ་བོ་སོ་སོ་སོ་གཅེས་འཛིན་བྱེད་ཀྱི་ཡོད་ན། མི་དེ་ཚོས་ཀྱི་ཕྱི་ལོགས་ནས་ལྟ་ན་ནི་སྙིང་རྗེ་མོ་འདྲ་བོ་མཐོང་གི་རེད། ཁོང་ཚོ་ད་ས་ཆ་འདྲ་མི་འདྲ་ལ་འགྲོ་ཡ་དང་པར་རྒྱག་ཡ་དེ་འདྲ་གཅིག་པུ་རེད་བསམ་གི་རེད། ཡིན་ནའི་འདི་རྒྱབ་ལ་ང་ཚོ་གི་དཀའ་ལས་རྒྱག་ག་རེ་རྒྱག་རྒྱུ་དེ་ཚོ་ཁོང་ཚོས་ཀྱི་ད་ང་འོ་འདི་ཏིས་སྐོར་འོ་འདི་སྐོར་ལ་ཏིས་ཤེས་མཁན་བྱུང་འདུག་ད་ང་རང་ཡང་ད་ཁ་ལག་ག་རེ་ཟ་མཁན་བྲོ་ནས་ད་ཟ་ཡ་མེད་པ་བྱས་ནས་དེ་ཚོ་ད་ཏིས་ཐག་རིང་པོ་བཞག་ནས་ནི་ད་ང་རང་གི་ད་ཤ་སྤང་ཡ་ད་དེ་ཚོ་ཚང་མ་ངས་ང་རང་གི་ད་གཟུགས་པོ་ལུས་དེ་ཡག་པོ་བསྡད་ཆེད་དུ་ངེད་ཀྱིས་དེ་འདྲ་འབད་བརྩོན་བྱས། ད་ངེད་ཀྱིས་ང་རང་ག་རེ་བྱེད་ཀྱི་ཡོད་ལབ་ན་ནི་ཞོགས་ཀས་རྟག་པར་ཡར་ལངས་ནས་ད་ཡོ་ག་རྩེ་ཡ་ད་ཡོ་ག་རྩེ་ཡ་གཅིག་པུ་མ་རེད། ཨ་ནི་ལུས་རྩལ་རྩེ་ཡ་ད་ཨ་ནི་ཞོགས་ཀས་ཡར་ལངས་པ་ད་སོ་སོ་གི་གདོང་པ་དེ་ཚོ་ལ་དོ་སྣང་བྱེད་ཡ་ད་ལུས་གཟུགས་པོ་དེ་ཚོ་ལ་དོ་སྣང་བྱེད་ཡ་ད་དེ་ཚོ་ཚང་མ་ང་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ཚོ་ལ་དཀའ་ལས་ད་ང་ཚོས་ཀྱི་ད་གལ་སྲིད་ཏིས་རྒྱགས་པ་ཆགས་པ་འདྲ་ཞིག་ཡིན་ནའི་ད་ང་ཚོས་ཀྱི་ད་གལ་སྲིད་ཨེ་ཇེན་སི་དེ་འདྲ་ལ་མོ་ཌེ་ལིང་ཨེ་ཇེན་སི་དེ་འདྲ་ལ་ལས་ཀ་བྱེད་ཀྱི་ཡོད་ན་ཨ་ནི་ཁོང་ཚོས་ཀྱི་ལས་ཀ་ཡག་པོ་མ་རག་ཡ་དེ་འདྲའི་དཀའ་ངལ་ཡོད་རེད། འོན་ཏེ་གི་ད་སོ་སོ་གི་ད་དོ་སྣང་བྱས་དེ་ཚོ་ངས་གལ་ཆེན་པོ་མཐོང་གི་འདུག་སོ་སོ་གི་ད་ལས་ཀ་གཅིག་པུ་མ་རེད། ཡིན་ནའི་ད་སྙིང་རྗེ་མོ་མཐོང་མཁན་མི་ཚང་མ་གྲུབ་ཡོད་རེད། ཡིན་ནའི་ད་ངས་གི་ག་རེ་ལབ་ཡིན་ལབ་ན་ད་བུ་མོ་འདྲ་ཞིག་ཡིན་ན་ད་སོ་སོ་གི་ད་ལུས་དང་ནི་གདོང་པ་དང་དེ་ཚོ་བདག་པོ་རྒྱག་ཡ་དེ་ང་གལ་ཆེན་པོ་རེད་བསམ་གི་འདུག་གཟུགས་པོ་དང་གདོང་པ་དེ་ཚོ་ལ་དོ་སྣང་བྱེད་ཡ་གལ་ཆེན་པོ་རེད། ད་འདི་གཅིག་པུ་མ་ཟད་ནི་ད་དུང་མཉམ་དུ་ད་སོ་སོ་ད་འདི་གྱོན་ཆས་བཟོ་མཁན་སྐད་གྲགས་ཆེན་པོ་དེ་ཚོ་གི་དུག་ལོག་གོན་ནི་ད་སི་ཊེཇ་སྒང་ལ་འདི་འགྲོ་དུས་སྒང་ལ་ད་སྡིངས་ཆ་སྒང་ལ་འདི་མར་མ་ཐོན་སྔོན་ལ་ད་སོ་སོ་གི་སེམས་པ་དེ་ད་ཤུགས་ཆེན་པོ་བཟོ་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ག་ཅི་ལབ་ན་ད་སོ་སོ་ལ་ང་རང་ག་རེ་བསམ་གི་འདུག་ལབ་ན་ད་སྡིངས་ཆ་སྒང་ལ་མ་ཐོན་སྔོན་ནས་ད་ང་རང་བོད་པ་བུ་མོ་གི་ད་སྐུ་ཚབ་འདྲ་བོ་བྱས་ནས་ད་བོད་པའི་བུ་མོ་ཡིན་ལབ་ནས་ད་ང་རང་སྐུ་ཚབ་འདྲ་བོ་བྱས་ནས་ནི་འདི་མོ་ཌེལ་སྐད་གྲགས་ཆེན་པོ་གཞན་པ་དེ་ཚོ་མཉམ་དུ་འདི་གོམ་པ་རྒྱག་ཡ་དེ་འདྲའི་གོ་སྐབས་རག་ཡ་ཁག་པོ་རེད་བསམ་ནས་ད་ང་རང་སོ་སོ་སེམས་པ་བཟོས་ནས་སེམས་པ་ལ་ཡིད་ཆེས་བྱས་ནས་ནི་ང་རང་འདི་སྡིངས་ཆ་སྒང་ལ་འགྲོ་ཡ་དེ་འདྲའི་འགོ་བཙུགས་ཡོད། མཚམས་འདི་ནས་ང་ཚོས་བསྟན་འཛིན་སྒྲོལ་མ་ལགས་ད་ད་ལྟའི་བར་དུ་གྱོན་ཆས་ཁྱབ་བསྒྲགས་བྱས་མྱོང་རྒྱུ་གི་འདྲ་པར་དང་ཨ་ནི་དུས་དེབ་ད་ག་ནང་བཞིན་གི་གར་སྟེགས་སྒང་གི་ཅིག་དུག་ལོག་ཁྱབ་བསྒྲགས་བྱས་པའི་རྣམ་པ་ལ་སོགས་པ་གི་བརྙན་པར་ཆུང་ཆུང་ཅིག་ཕྱོགས་བསྒྲིགས་བྱས་ཡོད། དེ་མཉམ་དུ་ལྟ་གི་ཡིན། ན་སྡིངས་ཆའི་ཐོག་ལ་བེད་སྤྱོད་བཏང་ན་ནི་ཡག་པོ་འདུག་གསུངས། ཨ་ཁོང་ཚོས་ཀྱིས་ད་ཁྱེད་རང་གཟུགས་པོ་རིང་པོ་ནས་ཡོད་རེད། ཨ་ནི་ཁྱེད་རང་ད་མིང་དེ་ད་བེད་སྤྱོད་ཡག་པོ་བཏང་ན་ཨེ་འདྲ་གསུངས་ནས་ད་ཁོང་ཚོས་ཀྱིས་སེམས་ཤུགས་སྤར་ནས་ཨ་ནི་ང་རང་ཨེ་འདྲ་ལས་ཀ་མུ་མཐུད་ནས་བྱེད་བཞིན་པ་ཡིན། བསྟན་འཛིན་སྒྲོལ་མ་ལགས་ད་ཐོག་མར་ལས་ཀ་འདི་ནང་ལ་ཡར་འཛུལ་ཞུགས་བྱས་དུས་སྐབས་ལ་ཅིག་ད་འབྲེལ་ལམ་ཡིན་ན་འདྲ་གང་ཅིའི་ཐད་ནས་ཅིག་གསར་བ་ཡིན་དུས་སྐབས་དེ་ལ་ཁྱོད་དཀའ་ལས་ག་འདྲ་ག་འདྲ་ཅིག་མྱངས་མྱོང་ཡོད་ན། དང་པོ་ད་ལས་ཀ་ག་རེ་ཡིན་ནའི་ད་ཐོག་མ་འགོ་བཙུགས་དུས་སྐབས་ལ་ད་དཀའ་ལས་ཡོད་པ་རེད། ཨ་ནི་འོ་འདི་ནང་བཞིན་ད་ང་རང་ཡིན་ད་དང་པོ་མོ་ཌེ་ལིང་བྱས་ལས་ཀ་འགོ་བཙུགས་དུས་སྐབས་ལ་ཨ་ནི་དེ་དཀའ་ལས་ཨོ་ཆེ་སོང་། ད་དཀའ་ལས་ལབ་ནས་ད་ང་རང་སྔོན་ནས་སྦྱོང་བརྡར་དང་ད་འདི་ལས་ཀ་འདིའི་སྐོར་ལ་དམིགས་བསལ་གྱི་སྦྱོང་བརྡར་དང་དེ་འདྲའི་ཊེ་ནིང་ཞེ་དྲག་མེད་དུས་སྐབས་ལ་ཨ་ནི་ང་རང་དེ་པར་རྒྱག་དུས་སྐབས་ལ་ངོ་ཚ་ཡ་དང་ཨ་ནི་མི་མང་པོ་འགྲམ་ལ་འདི་པར་རྒྱག་འདི་དུག་ལོག་སྟོན་བྱས་འདི་ཚོ་ལ་ངོ་ཚ་ཡ་དེ་འདྲ་བྱུང་སོང་། ཡིན་ནའི་ཡང་ཕྱིས་སུ་ནི་ང་རང་ད་ང་རང་དཀའ་ལས་བརྒྱབ་ད་མི་མང་པོ་མཉམ་དུ་ལས་ཀ་བྱེད་འདི་འདྲ་བྱེད་དུས་སྐབས་ལ་ནི་ང་རང་ཉམས་མྱོང་ཡང་བསགས། ཨ་ནི་གཟུགས་མཐོང་རླུང་འཕྲིན་ནང་ལོགས་ལ་ད་ཉི་མ་རྟག་པར་ག་དུས་ལངས་ཞོགས་ཀས་ཡར་ལངས་པ་དང་ང་རང་ཊི་ཝི་ད་འདི་གཟུགས་མཐོང་རླུང་འཕྲིན་ལྟ་དུས་སྐབས་ལ་ནི། ང་རང་ཕེ་ཤན་ཊི་ཝི་དང་དེ་འདྲ་རང་ལ་དེ་འདྲ་འབད་བརྩོན་བྱས་ནས་ཨ་ནི་དེ་གཅིག་པུ་མ་རེད། ད་དུང་མེ་ག་ཛིན་དང་དེ་ཚོ་ཀློག་ཡ་དང་ཨ་ནི་ཁོ་ཚོའི་གི་ད་ཁོ་ཚོའི་གི་བྱེད་སྟངས་ག་འདྲ་སྟོན་གི་འདུག་འོ་འདི་ཚོ་ལ་ད་ཁོ་ཚོའི་གི་འདི་འདྲ་བྱེད་ན་ཨ་ནི་འདི་འདྲ་ཡག་པོ་ཡོང་ས་རེད་ལབ་ནས་ད་ང་རང་ནི་ཤེལ་སྒོ་ལ་ལྟ་ནས་ཉི་མ་རྟག་པར་པྲེག་ཊིས་འདྲ་སྦྱོང་བརྡར་བྱས་ནས་ནི་ད་ལྟ་བར་དུ་མུ་མཐུད་ནས་ལས་ཀ་འདྲ་བྱེད་བཞིན་པ་ཡིན། ཐོག་མ་ཁྱོད་རང་ལས་ཀ་འདིའི་ནང་ལ་ཡར་འཛུལ་ཞུགས་བྱས་དུས་སྐབས་ལ་ཁྱོད་རང་གི་ནང་མི་དེ་ཚོ་ཡིན་ན་འདྲ་ཡང་ན་ཅིག་ཐོག་ཉིད་ཀྱི་སྤྱི་ཚོགས་ཡིན་ན་འདྲ་ད་དེ་ཚོ་གི་ཅིག་དགོངས་ཚུལ་ག་འདྲ་འདུག་ངེད་ཀྱི་ད་པཱ་ལགས་ཨ་མ་ལགས་གཉིས་ཆ་ད་ང་རང་ལ་ད་གྲོགས་པོ་གྲོགས་མོ་འདྲ་བོ་ཡོད་རེད། ད་ང་རང་ལ་ད་ཁོ་རང་ཚོས་ད་བསམ་བློ་རྒྱ་ཆེན་པོ་བཏང་ནས་ད་གལ་སྲིད་ཁྱེད་རང་ངེད་ཀྱི་བུ་མོ་ལ་ང་རང་ལ་ཡིད་ཆེས་ཡོད། མི་གིས་ག་རེ་ལབ་ནའི་ལབ། ཁྱེད་རང་གལ་སྲིད་ལས་ཀ་འདི་ལ་དངོས་གནས་ཁོ་རང་འབད་བརྩོན་བྱེད་ཐུབ་ན་ང་ཚོས་ཀྱི་ད་དངོས་གནས་ཁོ་རང་སེམས་པ་གཏིང་ནས་ནི་ད་ལྟ་བར་དུ་མུ་མཐུད་ནས་རྒྱབ་སྐྱོར་བྱེད་བཞིན་པ་ཡིན། འོ་འདི་ལ་ང་རང་ཏིས་ད་ང་རང་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ལབ་ན་གཙོ་བོ་ད་ལས་ཀ་ག་རེ་ཡག་པོ་བྱུང་བ་ཡིན་ནའི་རེད། ཡག་པོ་མ་བྱུང་བ་ཡིན་ནའི་ད་གལ་སྲིད་ཕ་མ་ཡི་རྒྱབ་རྩ་ཡོད་ན་ཨ་ནི་ལས་ཀ་ག་རེ་ཡིན་ནའི་ཡག་པོ་འགྲུབ་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་ཡིན་ན་ད་ང་ཚོ་འདུག་སེ་ཕར་ལྟ་ཡོང་དུས་སྐབས་དེ་ལ་ད་ཅིག་གྱོན་ཆས་ཁྱབ་བསྒྲགས་ལབ་ཡ་དེ་དུས་དེབ་སྐད་གྲགས་ཆེན་པོ་དང་ཨ་ནི་ཅིག་གར་སྟེགས་སྐད་གྲགས་ཆེན་པོ་དེ་འདྲ་ནས་དུག་ལོག་སྙིང་རྗེ་པོ་དེ་འདྲའི་ཁྱབ་བསྒྲགས་བྱས། ཨ་ནི་གཟུགས་པོ་ཡག་པོ་ཨ་འདྲ་བྱས། ཅིག་ཟ་ངེ་ཟིང་ངེ་འདྲ་བོ་ཕར་བལྟས་དུས་སྐབས་ལ་མི་ཚང་མ་གི་སྐྱིད་མདོག་ཁ་བོ་འདྲ་བོ་དང་ལས་སླ་བོ་འདྲ་བོ་ཅིག་མཐོང་གི་ཡོད་རེད། ཡིན་ན་ཡང་ཅིག་དངོས་གནས་ཀྱི་ཆེད་ལས་འདི་གཉེར། ཨ་ནི་དེའི་སྒང་ལ་ཡང་ལོ་མང་པོ་ལ་རྒྱུན་སྐྱོང་བྱས་ལས་ཀ་འདི་བྱེད་དགོས་ཡ་ལ། ཅིག་ཁ་ལག་ཡིན་ན་ཡང་ཅིག་ཚོད་འཛིན་བྱེད་དགོས་ཡ། ཨ་ནི་ཞབས་འདེགས། ཨ་ནི་གཟུགས་པོ། ཨ་ནི་སྤྱིའི་ཆ་ནས་ཅིག་མང་པོ་ཅིག་ དེ་ད་བསྟན་འཛིན་སྒྲོལ་མ་ལགས། ནམ་རྒྱུན་ང་ཚོས་གློག་བརྙན་འཁྲབ་མཁན་ཅིག་ཡིན་ན་འདྲ། ཅིག་སྒྲུང་རེ་རེ་གི་ནང་གི་སོ་སོ་མི་མ་འདྲ་བ་མ་འདྲ་བ་རེ་བཟོ་དགོས་པ་རེད། ད་ག་ནང་བཞིན་གི་དུག་ལོག་ཁྱབ་བསྒྲགས་བྱེད་ཡ་དེ་གཅིག་པ་རེད་བསམ་གི་འདུག་ཅིག་དུག་ལོག་བཟོ་མཁན་མ་འདྲ་བ་ཅིག་གི་དུག་ལོག་ཅིག་བཟོ་ཡོང་དུས་སྐབས་ལ། ཨ་ནི་གདོང་པ་བཟོ་མཁན་མ་འདྲ་བ་ཅིག་གི་གདོང་པ་ཅིག་བཟོ་ཡོང་དགོས་རེད། ཨ་ནི་པར་རྒྱག་མཁན་དང་གློག་དང་ད་ཅིག་མ་འདྲ་མ་འདྲ་བ་སྒང་ནས་ཁྱོད་རང་རྣམ་འགྱུར་ཡིན་ན་འདྲ། གཟུགས་པོ་འཁྱེར་སྟངས་ཡིན་ན་འདྲ། ཅིག་ཚང་མ་ལ་ད་ཅིག་མ་འདྲ་མ་འདྲ་མ་འདྲ་བ་བྱེད་དགོས་པ་རེད། ཁྱོད་རང་འདི་ཚོ་ཚང་མ་ལ་ཅིག་ལྟ་སྟངས་འདྲ་བོ་ལབ་ན་འདྲ། དེ་འདྲའི་སྦྱོང་བརྡར་དང་དེ་འདྲའི་སྔོན་མ་ཐོབ་ཡོད་ན། ཡང་ན་ཁྱོད་རང་ཉམས་མྱོང་རྒྱུག་གི་རྒྱུག་གི་ཨ་ནི་དཀའ་ལས་བརྒྱབ་བྱས། ཨ་ནི་ད་མཐའ་མ་དེ་ལ་སོ་སོ་ཨ་ལས་འདི་འདྲའི་ཅིག་བྱེད་དགོས་འདུག་བསམ་ཡ་གི་ཅིག་ལས་ཀ་ག་འདྲའི་ཅིག་སྒང་ལ་སླེབས་ན་ཡ་ད་ག་རང་བྱེད་ཐུབ་ཡ་དེ་འདྲའི་ཅིག་ཆགས་སོང་། དེའི་སྐོར་ཅིག་ངོ་སྤྲོད་བྱེད་དང་། ང་ཚོའི་གི་ད་ནམ་རྒྱུན་དུ་ལས་ཀ་དེ་ད་ག་རེ་ཅིག་རེད་ཟེར་ན། ད་ཕྱི་ལོགས་ལ་ལྟ་དུས་ད་པར་གཅིག་རང་ཅིག་སྙིང་རྗེ་མོ་འདྲ་བོ་མཐོང་གི་ཡོད་རེད། ཡིན་ནའི་ད་ང་ཚོ་པར་དངོས་གནས་རྒྱག་དུས་ག་ལ་ད་མཚམས་མཚམས་པར་རྒྱག་མཁན་དང་ཨ་ནི་མེག་ཨབ་ཨར་ཊིསི་དང་ཨ་ནི་གྱོན་ཆས་བཟོ་མཁན་དེ་ཚོ་ཁ་ཤས་ད་ཁོང་ཚོ་སྐད་གྲགས་ཆེན་པོ་ཡིན་དུས་ག་ལ་ཨ་ནི་ཁོ་རང་ཚོ་དེ་སྤོབས་པ་འདྲ་བོ་དང་དེ་འདྲ་ཡོད་པ་རེད་ཅིག་ཡིན་ནའི་ད་ང་རང་ཚོ་ད་ཉམ་ཆུང་བྱས་ནས་ཨ་ནི་རྣམ་འགྱུར་ཡག་པོ་དེ་ཁོང་ཚོ་མཉམ་དུ་འབྲེལ་བ་ཡག་པོ་བྱས་ནས་ཨ་ནི་ཁོང་ཚོ་ལ་སྐད་ཆ་ཡག་པོ་བཤད་ནས་ད་འདི་འདྲ་ལ་ད་ག་རེ་འདི་འདྲ་བྱས་ན་ག་རེ་ཡོད་ན། འདི་འདྲ་བྱས་ན་ག་རེ་ཡོད་ན། ཁ་ཤས་ཁ་ཤས་ནི་པར་རྒྱག་མཁན་དེ་ཚོ་དཔེ་ཡག་པོ་ཡོད་རེད། ག་ཅི་ལབ་ན་ཁོང་ཚོས་ཀྱི་ད་དངོས་གནས་ཁོ་རང་ང་ཚོ་ལ་གལ་སྲིད་པར་རྒྱག་མཁན་དངོས་གནས་ཁོ་རང་ང་ཚོ་ལ་ད་ང་ཚོའི་གི་ལས་ཀ་དེ་མེན་དེ་ག་གཙོ་བོ་དེ་ག་ཆགས་ཡོད་ལབ་ན། ད་པར་རྒྱག་མཁན་ཡག་པོ་ཡོད་ན་ཨ་ནི་པར་རྒྱག་མཁན་ཡག་པོ་ང་ཚོ་ལ་སེམས་ཤུགས་ད་པར་རྒྱག་དུས་ག་ལ་སེམས་ཤུགས་འདྲ་བོ་པར་བྱེད་ན་ཨ་ནི་ང་རང་ཚོ་རང་བཞིན་གྱི་རྣམ་འགྱུར་དེ་ཚོ་ད་ཨེགས་པི་རེ་ཤན་ལབ་ན་རྣམ་འགྱུར་ཅིག་ཡོད་མ་རེད། འོ་འདི་རང་བཞིན་གྱི་ཡག་ག་ཡོང་གི་འདུག་ད་ཞོགས་ཀས་ནས་དགོང་དག་བར་དུ་ང་ཚོ་འདི་འདྲའི་ལས་ཀ་བྱེད་ཀྱི་ཡོད་རེད། ཞོགས་ཀས་ནས་དགོང་དག་བར་དུ་ད་པར་རྒྱབ་འདི་འདྲ་བྱེད་ཀྱི་ཡོད་རེད། ད་པར་ད་ པར་གཅིག་ད་སྙིང་རྗེ་མོ་འདྲ་བོ་དེ་ཐེབས་ཀྱི་ཡོད་རེད། ཡིན་ནའི་ད་པར་དངོས་གནས་བྱས་ན་ད་པར་100་200་བརྒྱབ་ནས་ནི་དེ་ནང་ལོགས་ནས་ད་ཡག་ཤོས་འདི་ད་པར་དེ་ཨ་ནི་མི་ཚང་མ་ལ་སྟོན་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ད་པར་རྒྱག་དུས་ག་ལ་ང་ཚོ་པོ་སི་བྱེད་སྟངས་དང་དེ་ཚོ་ཚང་མ་ཨ་ནི་མཚམས་མཚམས་ཁོ་ཚོ་ཡི་ད་རླུང་ལངས་ནས་ད་ང་ཚོ་ལ་བཀའ་བཀྱོན་འདྲ་བོ་བཏང་བྱེད་ཀྱི་རེད། ཨ་ནི་དེ་གལ་སྲིད་བཀའ་བཀྱོན་འདྲ་བོ་བཏང་ནས་ང་ཚོ་ང་རང་